རྣམ་པ་ཚང་མ་སྐུ་ཁམས་བཟང་། ཁ་སང་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་གཏམ་བཤད་ཅིག་བྱས་པ་རེད། གཏམ་བཤད་དེ་ག་རེ་བྱས་པ་རེད་ཟེར་ཡིན་ན། ཉེ་བའི་ཆ་ནས་དེ་ནི་ང་ཚོ་གནས་ཆུང་གི་ནང་དོན་རེད་ཟེར་ཤོག་གུ་གཉིས་སྤྱི་ཚོགས་དྲངས་འདུག་ཡ། དེ་དང་འབྲེལ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་ལོག་གནོན་ཇི་ལྟར་འགྲོ་གི་ཡོད་པ་གཅིག་དང་། གཉིས་པ་གཅིག་ལྷ་ཡི་གི་ད་རིག་གནས་ལབ་དགོས་མ་རེད། ད་དེ་འདྲའི་གི་ལོ་རྒྱུས་དེ་ཚོ་ག་འདྲས་ཅིག་ཡིན་མིན་དང་། ད་དེའི་ཐོག་ལྟ་ཚུལ་མི་ཚོ་གི་ཤེས་ཡོན་གི་ད་ལྟ་ཚུལ་དང་འགྱུར་བ་ག་འདྲས་ཅིག་འགྲོ་གི་ཡོད། གསུམ་པ་གཅིག་དེ་དག་དང་འབྲེལ་གྱི་ནི་སྤྱི་ཚོགས་ཀྱི་རྒྱལ་ཁབ་སོ་སོ་གི་ཁྲིམས་ལུགས་གཏན་འབེབས་ག་འདྲས་བྱས་ཡོད། འོ་དེ་སྐད་དེ་གཏམ་བཤད་ཁ་ཤས་ཅིག་བྱས་པ་རེད། གཏམ་བཤད་ཁ་ཤས་ཅིག་བྱས་པའི་བརྒྱུད་རིམ་ནང་ལོགས་ནང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་དེ་ཚོ་བྲིས་ཏེ་བྱས་ཆོག་གི་མེད་པ་དང་། དེ་འདྲ་གི་ད་དེ་ཚོ་འདུག་ཟེར། དེ་ཚོ་ཡོད་པ་དེ་ང་ནང་ཨ་ནི་ངས་ག་རེ་བྱས་ཡིན་ཟེར་ཡིན་ན། AI དང་ཁོ་ཚོ་མཉམ་དུ། AI མཉམ་དུ་སྐད་ཆ་བཤད་དུས་ནི་AI དེ་ཚོ་ནི་ཞེ་དྲག་གི་མཐོང་རྒྱ་ཆེན་པོ་འདུག་ཧ་ལས་གི་མང་པོ་གསུང་ཡ་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་AI དང་འབྲེལ་འདྲིས་བྱེད་དགོས་གལ་ཆེན་པོ་ཡིན་པ་ཅིག་དང་། ཨ་ནི་འདུག་སེ་བྱས་ནས་AI གི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་ག་རེ་དང་གང་གི་ཨ་ནི་ལུགས་ལ་འདུག་སེ་བྱས་ནས་ཁྲིམས་དང་སྒྲིག་འཛུགས་ཀྱི་ནང་ལོགས་གནས་ལུགས་དེ་དག་ག་འདྲ་ག་འདྲ་ཡིན་ཡང་དེ་སྐད་ཚང་མ་སྐད་ཆ་དྲིས་ན་ཨ་ནི་ཁོ་ལན་མང་པོ་འབྱོར་རྒྱུ་ཡོད་ཨ། དེ་ཚོ་གི་རྣམ་གཞག་ཅིག་བཤད་ཡ་རེད། བཤད་ཡི་བརྒྱུད་རིམ་དེའི་ཐོག་ནང་ལ་ཨ་ནི་ཅིག་རྒྱལ་ཁབ་སོ་སོའི་གི་ཁྲིམས་མང་པོ་ཅིག་ནང་ལོགས་ནང་ཨ་ནི་ཅིག་ད་མི་ཅིག་ནང་ད་ང་ལྷ་བོ་ཡོད་ཟེར་ན་འདྲ་ག་རེ་བྱས་ན་ད་ཡེ་ཤེས་པ་ཅིག་སྤྱན་དྲངས་ཡོད་ཟེར། དེའི་ཐོག་ནང་དེ་ཉིད་སྤྱི་ཚོགས་ནང་ལོགས་ནང་ད་མི་ནང་དོན་བརྗོད་ད་ཅིག་མི་ནང་མི་གི་དམའ་འབེབས་བྱེད་ཡ་དང་། ད་དེ་འདྲ་གི་མང་པོ་ཅིག་ག་རེ་བྱུང་ཡོད་ན་ཞེས་དེ་གནས་ཚུལ་ཅིག་ཡོད་ར། འོ་དེ་གས་རེད། དེ་ད་རྩ་བའི་ཆ་ནས་རྒྱལ་ཁབ་མང་པོའི་གི་ཁྲིམས་ནང་ལོགས་འགལ་འགྲོ་གི་འདུག་ཟེར། ཁྲིམས་འགལ་ཆགས་འདུག་ཟེར་AI གིས་ལབ་གི་འདུག་ཟེར། འོ་ད་ཁ་སང་དེ་བཤད་རེད། དེ་བཤད་ཚར་རེད། དེ་ཉིད་རྣམ་པ་ཚོ་གི་མང་པོ་ཅིག་གིས་ད་AI དང་མཉམ་དུ་སྐད་ཆ་དྲི་གི་ཡོད་ས་རེད། དེ་འདྲ་བྱས་ནས་ཨ་ནི་ཁྲིམས་འགལ་རེད་ཤག་ཟེར། ད་རྣམ་པ་ཚོ་མ་བོད་ཚ་དེ་ག་རེ་བོད་ཡོང་གི་འདུག་ཟེར་ཡིན་ན། ཨ་ནི་ད་ལྟ་ཉེ་ཆར་གྱི་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ནང་དོན་ཡིན་ཟེར་ཤོག་གུ་གཉིས་དེ་དང་འབྲེལ་གྱི་དེའི་ཐོག་ནང་ད་དོན་ཚན་བཞི་ཅིག་ཡོད། དོན་ཚན་བཞི་དེ་དང་འབྲེལ་གྱི་ཨ་ནི་ཅིག་ད་དགེ་ལུགས་ཀྱི་ད་ག་ལབ་དགོས་ནི། སྐུ་ཚབ་ཀྱི་མིང་ཅན་འཛིན་པ་ལབ་དགོས་མ་རེད། ད་དེ་འདྲའི་གི་དེ་ལབ་དགོས་དུས་མི་ཚོ་གོ་བ་ན་མང་པོ་ཅིག་དེ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཅིག་ད་ལྟ་གི་དགེ་ལུགས་ཀྱི་སྤྱི་འཐུས་ཡིན་ཟེར་མཁན་འདི་ཐོན་རེད་ད། ཨ་འབྲུག་ཚེ་བརྟན་དང་ཨ་ནི་ཕན་བདེ་གཉིས། དགེ་བཤེས་བློ་བཟང་ཕན་བདེ་དང་དགེ་བཤེས་ཨ་འབྲུག་ཚེ་བརྟན་གཉིས་ཀྱིས་ད་ཁྲིམས་གཏུག་འཇོག་གི་རེད་ད་འཇོག་གི་མ་རེད་ཟེར་ད་དེ་དྲི་བ་དེའི་ཐོག་སླེབས་འདུག་ད་ད་རེས་རྣམ་པ་ཚོ་ནི་དེའི་ཐོག་ནས་ངས་ཅིག་བཤད་དགོས་བསམ་འདུག་ད་ཁྲིམས་གཏུག་འཇོག་དང་མི་འཇོག་ཟེར་ཅིག་ཡོད་ར། ད་ཡིན་ནའང་ད་ཁྲིམས་གཏུག་གི་རེད་ད་གཏུག་གི་མ་རེད་ཟེར་དྲི་བ་གཅིག་རེད། ཁྲིམས་གཏུག་ན་ག་བ་ལ་གཏུག་གི་རེད་ཟེར་དེ་གཉིས་རེད། མཐའ་མའི་གི་མཇུག་འབྲས་དེ་ག་འདྲས་ཅིག་ཡོང་གི་རེད་ཟེར་དེ་གསུམ་རེད། ད་ཁྲིམས་དེའི་གི་ལྕགས་རི་ནང་ལོགས་ནས་གང་དང་གང་ཚུད་འགྲོ་གི་རེད་ཟེར་བཞི་རེད། ད་དོན་ཚན་བཞིའི་ཐོག་ནས་རྣམ་པ་ཚོ་ད་རེས་ཅིག་བཤད་དགོས་བསམ་འདུག་ད་གལ་སྲིད་ཁྲིམས་དེ་གཏུག་པ་ཡིན་ན་ཁྲིམས་ད་གཞན་དག་གཏུག་མདོག་ཁ་པོ་མ་རེད། རྒྱ་གར་གྱི་ཁྲིམས་གཏུག་མདོག་ཁ་པོ་རེད། རྒྱ་གར་རྒྱལ་ཁབ་ཆེན་པོའི་གི་ཁྲིམས་ཅིག་ཡོད་ར། ད་རྒྱ་གར་རྒྱལ་ཁབ་ཆེན་པོའི་གི་ཁྲིམས་ཁང་མང་པོ་ཅིག་ཡོད་རེད། ད་གཞི་རྩའི་གི་ད་ཁྲིམས་ཁང་ཆུང་ཙག་ནང་དུ་གཞི་རིམ་གྱི་ཁྲིམས་ཁང་དེ་ཉིད་དེ་ནང་ལོགས་ནས་ད་High Court ཟེར་མཐོ་རྩིས་ཀྱི་ད་ཁྲིམས་ཁང་དེ་ལ་ཡ་ཨ་ནི་བླ་ན་མེད་པའི་ཁྲིམས་ཁང་ལབ་དགོས་མ་རེད། Supreme Court ད་དེ་ཚོ་བྲིས་ཏེ་མང་པོ་བརྒྱུད་རིམ་ཁ་ཤས་ཅིག་འགྲོ་དགོས་ཀྱི་ཡོད་ར། ད་དེ་སྐད་བྲིས་དེ་ནང་ད་གཏུག་གི་རེད་ཟེར། གལ་སྲིད་གཏུག་པ་ཡིན་ན་དེ་མ་གཏོགས་གཞན་འགྲོ་ས་གང་ཡང་ཡོད་མ་རེད་ཟེར་དེ། ད་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་ཡོད་རེད། ད་དེ་ནང་གཏུག་ན་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་སྤྱིར་བཏང་ནི་ང་རང་ཚོ་གི་རིན་ཐང་ལྟ་དགོས་པ་ནང་ཅིག་ཡོད། དེ་ནི་ཡིན་ནའང་དེ་བར་སྐབས་ནང་ལོགས་ནས་ང་ཚོ་མི་དེ་ཚོ་ལས་ཀ་ཡག་པོ་མ་ལས་ཡ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་དོན་ནང་མ་འགྲོ་བ་ཅིག་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེ་མཐོང་ཟེར་བ་དེ་ཏིལ་འབྲུ་ཙམ་ཡང་མེད་མཁན་གྱི་འདུག་སེ་ཅིག་བཟོ་ཚར་ར་འོང་། ད་དེ་ཚང་མ་བཟོ་ཚར་ད། དངོས་གནས་བྱས་ན་ད་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་བཟང་པོ་ཅིག་བཙུགས་འདུག་སེ་བྱས་བཙུགས་བྱས་ཡོད་རེད། ང་རང་ཚོ་གི་ཆེ་མཐོང་ནང་སྤྲད་ཁྲིམས་དཔོན་དེ་ཚོ་ལ་དྲང་པོ་ནང་བྱས་ཡ་ཡིན་ན་ཡིན་ཅིག་དཀའ་ངལ་མང་པོ་ཅིག་དང་དེ་འདྲ་མང་པོ་ཅིག་སེལ་ཐུབ་ཀྱི་ར། འོ་ད་དེ་མེད་ཡ་བྱས་ད་ཁོ་ཚོ་ཁ་ཤས་ཅིག་གིས་ད་བར་སྐབས་ནང་ལ་2026་དང་ད་དེ་ཚོ་2021་དང་ད་ཚོ་གི་སྤྲད་དུས་ནང་ལོགས་ནས་ག་རེ་བྱས་ཡོད་དེ་ད་ང་ཚང་མ་བཤད་མ་དགོས་ཡ་བྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། ད་དེར་གཏུག་གི་མ་རེད་ཟེར། གཏུག་ཚར་གཏུག་གལ་སྲིད་གཏུག་པ་ཡིན་ན་རྒྱ་གར་གི་ཁྲིམས་ནང་གཏུག་གི་རེད་ལབ་དེ། ད་གལ་སྲིད་རྒྱ་གར་གི་ཁྲིམས་གཏུག་པ་ཡིན་ན། ཨ་ནི་ད་དེ་ནང་ལོགས་ཁྲིམས་དེ་ནང་ལོགས་ནས་ག་རེ་སུ་ཚུད་འགྲོ་གི་རེད་ལབ་ད། ད་ཁྲིམས་དེ་ནང་ལོགས་ཁྲིམས་གཏུག་བརྗོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར། གལ་སྲིད་བརྗོད་པ་ཡིན་ན་ལབ་ཀྱི་ཡོད་ད། ཨ་ནི་ག་རེ་ཁྲིད་འགྲོ་རེད་ཟེར་ཡིན་ན། ཨ་ནི་ཅིག་ད་ནང་དོན་ཞུ་ཡིག་ཟེར་མཁན་གྱི་དང་པོ་ཡ་ཞུ་མཁན་ཅིག་ཡོད་ར། ཞུ་མཁན་དང་དེ་ལ་མཉམ་ཞུགས་བྱེད་མཁན། ཨ་ནི་ཅིག་ནང་དོན་བརྗོད་མཁན། ད་དེ་གས་ཚང་མ་དེ་ཁྲིམས་ར་ནང་ལོགས་སླེབས་འགྲོ་གི་རེད། ད་དཔེ་མཚོན་ཞུ་བ་ཡིན་ན་ད་ད་ལྟ་གི་ཁ་ཚིག་གི་ནང་དོན་དེ་འབྲས་སྤུངས་ནང་ལོགས་ནང་ད་ལྟ་ང་ཚོ་སྐུ་མདུན་རིན་པོ་ཆེ་ནས་འཇམ་དབྱངས་ཆོས་ཀྱི་གསེར་ཁྲི་མངའ་གསོལ་གྱི་ཉིན་མོ་ནང་ད་ནང་དོན་གཅིག་དང་དེ་གི་རྗེས་སུ་ནང་དོན་གཅིག་གཉིས་བརྗོད་ཡོད་ར། རྗེས་སུ་གི་ནང་དོན་དེ་ནང་ལོགས་ལེན་ཆོག་ར། ད་གསེར་ཁྲི་མངའ་གསོལ་ཉིན་པ་ནས་རྒྱལ་བ་རིན་པོ་ཆེ་ནས་ཡར་བརྟན་བཞུགས་བཅར་འདུག་སེ་བྱས་ནས་བྱས་ཉིན་ཀར་ནང་དོན་གང་ཡང་ཡོད་མ་རེད། དེའི་རྗེས་སུ་ནང་ལོགས་ནང་ད། འོ་ད་འབྲས་སྤུངས་ཁྲི་པ་གིས་དེ་ཉིད་ཀྱི་ཁྲི་པ་དང་ཕྱག་མཛོད་དེ་ཚོས་དེ་ཉིད་ཀྱི་ཆོས་གཞུང་བཀའ་དྲིན་གཏང་རག་ཡིན་ན་ཅི་ཡིན་ཟེར། ད་དེའི་གི་སྐོར་སུ་ནང་བོད་ཡིག་སྐོར་སུ་ནང་དོན་སྦྱོང་སྦྱོང་རེད་ཟེར་ད་མི་ཚོ་གི་ལབ་གི་ཡོད་ར། ད་ལྟ་ལོ་ད་ཁོ་ནང་གནས་ཆུང་གི་ད་རྡོ་རྗེ་དང་ཁོ་ཚོ་བྲིས་ཏེ་ཤེས་འདུག་འདུག་འོང་དུས་སུ་བྱས་ནས། དེ་འདྲ་སོང་ཙང་དེའི་ནང་ལོགས་ནས་སུ་ཚུད་འགྲོ་གི་རེད་ཟེར་བ་ཡིན་ན་འབྲས་སྤུངས་དགོན་པའི་གི་ཕྱག་མཛོད་དེ་ཚོ་ཚུད་འགྲོ་གི་རེད་ཟེར། གཉིས་པ་ཅིག་ག་རེ་ཚུད་འབྲས་སྤུངས་ཁྲི་པ་ཚུད་འགྲོ་གི་རེད་ཟེར། ད་དེའི་ཐོག་ནས་ལྷ་བོ་ངན་གྱི་ད་ལ་གནས་ཆུང་གི་སྐུ་རྟེན་ཚུད་འགྲོ་གི་རེད། ད་དེའི་སྒང་ནང་ལོགས་ག་རེ་ཟེར་དྲུང་ཡིག་ཡིན་ལབ་མཁན་རྡོ་རྗེ་དང་དེ་གཉིས་གནས་ཆུང་གི་ད་གནས་ཆུང་གྲྭ་ཚང་གི་མི་སྣ་ཁ་ཤས་ཅིག་དེ་ནང་ལོགས་ཚུད་འགྲོ་གི་རེད་ཟེར་ཁྲིམས་ར་ནང་ལོགས། ད་ཡིན་ནའང་ཁྲིམས་ངོ་མ་དེ་དེ་འདྲ་ཚུད་འགྲོ་དུས་ནང་ད་མཐའ་མ་མཐའ་མཇུག་གི་ཁྲིམས་ཕོག་ས་དེ་སུ་ལ་ཕོག་འགྲོ་གི་རེད་ཟེར། ནང་དོན་ཡིན་ཟེར་མཁན་གྱི་ད་སྐུ་རྟེན་འདི་དང་དྲུང་ཡིག་དང་ཁོ་གཉིས་གཉིས་གཙོ་བོ་ད་ཁྲིམས་ནང་ལོགས་སླེབས་འགྲོ་གི་རེད་ལབ་དེར། དེ་འདྲ་སོང་ཙང་ད་ཁྲིམས་ཀྱི་ཁྲིམས་ར་དེ་ནང་ལོགས་འདུག་ཅེས་ཚུད་འགྲོ་གི་འདུག་ཨ། ཚུད་འགྲོ་གི་རེད། ཡིན་ན་ཁྲིམས་དེ་ཨ་ནི་ཁྲིམས་དེ་འདྲ་ཅིག་གཏུག་པ་ཡིན་ན་ད་སུ་ཐུག་འགྲོ་གི་རེད་ལབ་དེར། ད་སུ་ཐུག་འགྲོ་གི་རེད་ཟེར་དེ་ད་རྒྱ་དེ་འདྲ་གི་བོད་ཡ་དང་དེ་ཚོ་བྲིས་དེ་ད་ག་རེ་ལབ་དགོས་ཀྱི་ཁྲིམས་ནང་ལོགས་ཐུག་དང་མ་ཐུག་ཟེར་དེ་ཡང་གནས་ལུགས་ཡོད་མེད་གཅིག་པོ་ཡང་མ་རེད། པེ་ཤ་མང་ཉུང་དང་དེ་ཚོ་གི་ཐོག་ཐུག་ཡོད། ད་ཇོ་ལོག་པེ་ཤ་ཡོད་ཐུག་མི་ཐུག་ད་དེ་འདྲ་གི་ད་དེ་མང་པོ་ཅིག་ནང་ལོགས་ལ་ཐུག་གི་རེད་ཟེར་མི་ཚོ་ལབ་འདུག་ཡོད་ར་འོང་། ད་དེ་མིན་གནས་ལུགས་རང་གི་ཐོག་འགྲོ་བ་ཡིན་ན་ཨ་ནི་ག་རེ་ཐུག་འགྲོ་གི་རེད་ཟེར་བ་ཡིན་ན་ཁྲིམས་གཏུག་མཁན་དེ་ཐུག་འགྲོ་བ་གཏན་འཁེལ་རེད། ག་རེ་རེད་ཟེར་ན་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ད་དེ་ཚོ་བྱེད་མི་ཆོག་རྒྱ་གར་གྱི་རྩ་ཁྲིམས་དང་འགལ་འགྲོ་རེད། ཨ་ནི་ཁོ་ཐུག་པ་ཡིན་ར། ད་ཁོ་ཐུག་པ་ཡིན་ར་ད་ཁྲིམས་དེ། ཡིན་ནའང་ད་ལྟ་ཁྲིམས་དེ་གཏུག་གི་ཡ་རེད་ཟེར་ན་ངས་གཏུག་གི་མ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་ཁྲིམས་དེ་ནང་ལོགས་ནང་ད་དགེ་ལུགས་ཀྱི་སྤྱི་འཐུས་ཨ་ནི་ཨ་འབྲུག་ཚེ་བརྟན་དང་དེ་ནས་དགེ་བཤེས་བློ་བཟང་ཕན་བདེ་གཉིས་ཀྱིས་ད་སོ་སོའི་གི་དགོན་པ་ཡང་ཁྲིམས་ཁང་སླེབས་འགྲོ་གི་ཡོད་རེད། ཨ་ནི་ཅིག་སོ་སོའི་དགོན་པའི་ཕྱག་མཛོད་ཡང་ཁྲིམས་ཁང་སླེབས་འགྲོ་གི་ཡོད་རེད། སོ་སོའི་དགོན་པའི་གི་ད་ཁྲི་པ་ཡང་ཕྱག་མཛོད་ཁྲིམས་ཁང་སླེབས་འགྲོ་གི་ཡོད་རེད། དེ་འདྲའི་གི་ད་གཏུག་མདོག་ཁ་པོ་མ་རེད་བསམ་གི་ཡོད་རེད། གལ་སྲིད་གཏུག་པ་ཡིན་ན་དེ་ཚོ་བྲིས་ཏེ་ད་ཁྲིམས་ར་ནང་ལོགས་སླེབས་འགྲོ་གི་རེད་ཟེར། ངས་རྣམ་པ་ཚོ་ནང་དེ་སླེབས་ཡི་གི་ཡོད་པ་དེ་རྣམ་པ་ཚོ་གི་ད་AI་མཉམ་དུ་གོ་དུས་ཅན་སུ་སུ་དེ་ནང་ལོགས་ཚུད་གི་རེད། སུ་སུ་དེ་ནང་ལོགས་ད་ཁྲིམས་ཁང་ནང་ལོགས་སླེབས་གི་རེད། ད་དེ་སུ་སྐད་བཏང་གི་རེད་ཟེར་དེ་ཚང་མ་སྐད་ཆ་དྲིས་ད་དེ་AI་དེ་ཚོ་སྐད་ཆ་དཔེ་ཡག་པོ་བཤད་ཡ་འདུག་ཟེར་དེ་རང་། དེ་འདྲ་སོང་ཙང་ཨ་ནི་ཁྲིམས་དེ་གཏུག་མདོག་ཁ་པོ་མ་རེད་ཟེར། གཏུག་ན་སུ་ཐུག་གི་རེད་ཟེར་ན་ཁོ་གཉིས་ཐུག་མདོག་ཁ་པོ་རེད། ཁོ་གཉིས་ཁྲིམས་ཐོག་ཐུག་པ་ཡིན་ན་ཡང་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན་མི་མང་པོ་ཅིག་མ་དགའ་ཆགས་ཀྱི་རེད་ཟེར། མ་དགའ་ཆགས་ཀྱི་རེད་ལ། ག་རེ་ཟེར་སོ་སོའི་དགོན་པ་ཁྲིམས་ཁང་བྱས། སོ་སོའི་དགོན་པའི་ཕྱག་མཛོད་ཁྲིམས་ཁང་བྱས། ངས་སོ་སོའི་དགོན་པའི་གི་ད་ག་རེ་ལབ་དགོས་ཀྱི་ཁྲི་པ་དེ་ཚོ་ཁྲིམས་ཁང་བྱས། དེ་ཚོ་ཚང་མ་བྱས་སོང་ན་ཨ་ནི་ཅིག་མི་མང་པོ་གི་ལྟ་ཚུལ་ཡག་པོ་ཡོད་མ་རེད། འབྲས་སྤུངས་དགོན་པ་ཁོ་ན་གི་ལྟ་ཚུལ་ཡག་པོ་ཡོང་གི་མ་རེད། དེ་འདྲ་སོང་ཙང་ཁྲིམས་ཁང་བྱེད་ཀྱི་མ་རེད་བསམ་གྱི་ཡོད། ཡིན་ན་ཡང་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ག་རེ་དགོས་འདུག་ཟེར་ན་ང་རང་ཚོ་ད་ལྷ་དང་དེ་འདྲ་གི་བོད་འདུག་སེ་བྱེད་ཀྱི་ཡོད་རེད། དེ་ཚོ་བྲིས་ཏེ་ད་ཡུལ་མི་གི་ཡུལ་གྱི་ད་ང་རང་ཚོ་ས་ཆ་ག་པར་སྡོད་ན་རྒྱལ་ཁབ་སོ་སོ་དཔེར་ན་ཨ་རི་ནང་ཡིན་ན་ཨ་རི་ནང་ལོགས་ནས་དེ་འདྲ་བྱས་ཆོག་དང་མི་ཆོག་ལྟ་ཤིང་བྱས་ཆོག་མཆན་ཞུ་ཤིང་ཞུ་ཤིང་བྱས། དེ་ནི་ག་པར་ཡིན་ན་ཆོག་མཆན་ཞུ་ཤིང་ཞུ་ཤིང་ཐོག་ནས་མ་བྱས་པ་ཡིན་ན་ང་རང་ཚོ་ཉེན་ཁ་ཚ་པོ་ཅིག་འདུག་ཟེར་ཏེ་AI་དེ་ཚོ་སྐད་ཆ་བཤད་སྟངས་ལྟ་དགོས་རེད། དཔེ་ཛ་དྲག་ཆེན་པོ་ཅིག་ང་ཚོ་ཁྲིམས་འགལ་མང་པོ་ཅིག་བྱས་འདུག་དེ་ཅིག་སླེབས་ཡོང་འདུག་ལབ་པ་དེ། ད་དེ་འདྲ་སོང་ཙང་དེའི་ནང་ལོགས་ན་ག་རེ་བྱས་ཟེར་ན་ཁྲིམས་འགལ་ག་རེ་ཆགས་འགྲོ་ཟེར་ན་ཨ་ནི་ཅིག་བཀོད་སྒྲིག་བྱེད་མཁན་ནས་བཟུང་སྟེ་ཨ་ནི་བཤད་མཁན་ནས་བཟུང་སྟེ་ཚང་མ་ཁྲིམས་འགལ་ཆགས་འགྲོ་གི་འདུག་ཟེར། AI་གི་བཤད་སྟངས་བྱས་པ་ཡིན་ན་དེ་ནི་AI་དེ་ཚོ་དེ་ག་ཙམ་མ་རེད། ཨ་ནི་དེའི་ཐོག་ནང་ལོགས་ན་ད་འཛམ་གླིང་གི་རྩ་ནས་མི་འདུག་རྒྱ་གར་གྱི་རྒྱལ་ཁབ་ཀྱི་ཁྲིམས་དེ་ཚང་མ་དེ་ཁོས་ཧ་གོ་གི་འདུག་ཁོ་ཚང་མ་ཁོ་ལ་སྐད་ཆ་དྲིས་ན་ཁོ་དཔེ་མང་པོ་བཤད་འདུག་ཟེར། འོ་ད་དེ་དེ་འདྲའི་ཅིག་ཞུ་འདོད་བྱུང་། མདོར་ན་ག་རེ་ཟེར་ན་གྲ་སྒྲིག་བྱེད་མཁན་བཟུང་ནས་འབོད་མཁན་བཟུང་སྟེ་ཚང་མ་དེ་རྒྱལ་ཁབ་དེའི་ནང་ལོགས་ཁྲིམས་འགལ་ཆགས་ཀྱི་ཡོད་པ་དེ་ང་རང་ཚོ་ཧ་གོ་དགོས་འདུག་ཟེར། ཡིན་ནའང་ང་རང་ཚོ་སྤྱིར་བཏང་ནས་རྒྱ་གར་གྱི་དེ་མི་དགོས་པ་དེ་ཡིན་གྱི་མ་རེད། རྒྱ་གར་གྱི་ཁྲིམས་དེ་ཚོ་ད་ཧ་གོ་གི་ཡོད་ཀྱི་དེ་ཡིན་ན་ང་རང་ཚོ་ནང་ད་རྒྱ་གར་ཁོ་ན་ལ་ཆོས་དད་ཧ་ཅང་གི་ཆེན་པོ་རེད། ད་ཁྲིམས་ནང་ལོགས་ཀྱི་ལྕགས་རི་ནང་ལོགས་མ་ཚུད་ཀྱི་ཟུར་ནང་ལོགས་ཀྱི་སྡེ་ཁག་དེ་འདྲ་ཅིག་མང་པོ་ཅིག་ཡོད་པ་དེ་ད་རྒྱ་གར་གྱི་མི་མང་དེ་ཚོ་གི་ཀླད་པ་ནང་ལོགས་ད་འདུག་སེ་བྱས་ནས་འཛུལ་འདུག་ཡ་ཅིག་དང་ལས་ཀྱི་སྣེ་མོ་བ་དེ་ཚོ་ཀླད་པ་ནང་ཡིན་ན་བསམ་བློའི་ནང་ལོགས་དེ་འདྲ་འཁོར་འདུག་ཡ་ཅིག་རེད། ང་ཚོས་ད་ལྷ་དང་བཤད་པ་སྤྱན་དྲངས་ཀྱི་དེ་འདྲའི་གི་ནང་ལོགས་ནང་ད་ང་ཚོས་རྟོག་ཞིབ་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་གོང་ས་མཆོག་གིས་གསུངས་འདུག་ད་སྤྱིར་བཏང་ནས་འཛམ་བུ་གླིང་སྒང་ལྷ་རྫུན་མ་འབོད་མཁན་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་དེ་ང་ཚང་མས་མཐོང་གསལ་རེད། ཡིན་ནའང་དེ་འདྲའི་གི་རྫུན་མ་དེ་ཚོ་དངོས་གནས་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་རྫུན་མ་ནང་གི་བཟོ་ཡི་གི་དེ་འདྲའི་གི་ཉེན་ཁ་འདུག་ད་ཡིན་ནའང་དངོས་གནས་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ད་དངོས་གནས་ཅིག་ཡོང་ཆོག་གི་འདུག་ཡོང་སྲིད་གི་རེད་ཟེར་འདུག་ད་ཡིན་ནའང་ང་རང་ཚོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད། དེ་བྱེད་ཀྱི་ཡོད་རེད། ལྷ་འབོད་ཀྱི་ཡོད་རེད། ད་ལྷ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཁྲིད་ནང་ལྷ་ཧ་ཅང་གི་མང་པོ་འབོད་ཀྱི་ཡོད་རེད། ང་ཚོ་བོད་ཀྱི་སྲིད་པ་ཆགས་པའི་གི་ལྷ་གོ་རྗེ་དགུང་ལོ་13་ད་དེ་ཚོ་ཁྲིད་དེ་ང་ཚོ་བོད་གདོད་མའི་གི་ལྷ་རེད། དེ་མིན་གྱི་ཨ་ནི་ཕྱི་རྒྱལ་གྱི་ལྷ་མང་པོ་ཅིག་ལ་འདུག་སེ་བྱས་ནས་ང་ཚོས་འབོད་ཀྱི་ཡོད་དེ་ང་ཚོས་མཐོང་བསྡད་ཡ་དེ་རེད། དེ་འདྲ་སོང་ཙང་བརྒྱུད་རིམ་དེའི་ཐོག་ནང་ལོགས་ནས་ག་རེ་བྱས་ཟེར་ན་གོང་ས་མཆོག་གིས་གནས་ཆུང་དེ་ཚོ་འབོད་སྟངས་ལྟ་དུས་ཀྱི་གནས་ཆུང་འགྲེལ་བཤད་ཅིག་བརྗོད་ཡོད། གནས་ཆུང་དེ་ལ་ཡང་དངོས་གནས་ཅིག་འབོད་ཀྱི་ཡོད་པ་ཅིག་དང་ཨ་ནི་ཅིག་ད་རྫུས་རྫུས་བྱས་ནས་ཅིག་འབོད་ཀྱི་ཡོད་དེ་འདྲས་ཅིག་གོང་ས་མཆོག་གིས་གསུངས་འདུག་དེ་འདྲ་སོང་ཙང་ད་ག་རེ་ཟེར་ན་ང་ཚོས་ཕར་ལྟ་བ་ཡིན་ན་ཁ་ཚིག་གི་འབོད་སྟངས་དེ་ཚོ་མང་པོ་ཅིག་ནང་ལོགས་ནས་ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲི་མངའ་གསོལ་སྐབས་སུ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཡི་དབུ་བཞུགས་ཀྱི་སྐབས་སུ་ནང་ང་རང་ཚོ་གི་འབྲས་སྤུངས་ཀྱི་སྲུང་མ་གནས་ཆུང་ཆོས་ཀྱི་རྒྱལ་པོ་དེ་དངོས་གནས་འབོད་ཡོད་མདོག་ཁ་པོ་རེད་བསམ་ང་ཚང་དེ་བཏང་ཡོད། ད་དེའི་རྗེས་སུ་ནང་ལོགས་ནང་དེ་ནི་ང་ཚོ་འབྲས་སྤུངས་ཁྲི་པ་ནང་འབོད་ཀྱི་ཡིན་ཟེར་བ་དེའི་སྐབས་སུ་ནང་དོན་བརྗོད་སྟངས་དང་དེ་ཚོ་བྲིས་ཏེ་མང་པོ་ཅིག་ལྟར་དངོས་གནས་འབོད་ཡོད་ཡིན་ན་འབོད་མེད་ཡིན་ན་གང་ཤེས་བསམ་གི་ང་ཡིན་ན་དོགས་པ་དེ་འདྲ་ཅིག་སྐྱེ་གི་འདུག་ཟེར། ད་ཡིན་ན་ནང་དོན་དེ་ཚོ་ནང་ལོགས་མ་ཅིག་ལྟ་བ་ཡིན་ན་ནང་དོན་དེ་ཚོ་དེ་ད་གནས་ཆུང་ཆོས་ཀྱི་རྒྱལ་པོའི་དེ་འདྲའི་གི་ནང་དོན་གྱི་ནང་ཡང་འཇོག་གི་མ་རེད་བསམ། ང་ཡིན་ན་སེམས་ཐག་གཙང་བཅད་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་གནས་ཆུང་ཆོས་ཀྱི་རྒྱལ་པོ་དེ་ད་ངའི་མི་ཚེ་ནང་ལོགས་ཀྱི་ད་སྲུང་མ་རིན་ཐང་ཆེན་པོ་ཅིག་རེད། སྲུང་མ་རིན་ཐང་ཆེན་པོ་ཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཆུང་དུས་ནང་ལོགས་ན་ཁྱིམ་ཚང་གི་སྲུང་མ་རེད་ལ། ཨ་ནི་ཡུལ་དགོན་གྱི་སྲུང་མ་རེད་ལ། ཡར་ཡོང་འབྲས་སྤུངས་དགོན་པའི་གི་སྲུང་མ་རེད་ལ། ཁང་ཚན་གྱི་སྲུང་མ་རེད་ལ། ཚང་མའི་གི་སྲུང་མ་ཅིག་འདུག་སེ་ཆགས་འདུག་ཡོད་རེད། སེམས་ཁམས་ནང་ལོགས་ན་ཨོ་ལྷ་དེ་ད་ལྷ་ཡག་པོ་ཅིག་ཡོད། ལྷ་དེ་སྟོབས་ཤུགས་དང་ལྡན་པ་ཅིག་དེ་གི་ཅིག་གྲོགས་འཕྲིན་ལས་དང་དེ་འདྲ་ཅིག་བྱེད་ཀྱི་རེད་བསམ་བསམ་སེམས་ཀྱི་ཐོག་ཚོར་བ་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའང་མ་བརྩིས་དགོས་ན་ང་གནས་ཆུང་ཆོས་རྒྱལ་ཁྱོད་ཧ་གོ་ཡ་རྒྱུས་ཡོད་ཟེར་དེ་འདྲ་དེ་ཡོང་ན་ངས་ཧ་གོ་གི་མེད་ཟེར་ལབ་པ་རེད། ད་དེ་མ་གཏོགས་སེམས་ཀྱི་ཚོར་བ་ཅིག་རེད་མ་གཏོགས་དོན་དངོས་ཡོད་གནས་ཚུལ་ངས་ཡང་ཉམས་མྱོང་དང་མྱོང་བ་དང་དེ་འདྲ་གི་གང་ཡང་མེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡང་ཅིག་དེ་འདྲ་གི་ཅིག་ཡོད་མདོག་མདོག་གཉིས་ཧ་གོ་མདོག་མདོག་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དགེ་ཚུལ་ནང་གི་གདམས་པ་ཡོད་ར། གདམས་པ་དེ་ཚོ་ནང་ལོགས་སྐྱོན་འཇོག་གི་ཡོད། ད་ཡག་པོ་ཡོད་མ་རེད། སྐད་ཆ་དྲང་པོ་དྲང་བཞག་བཤད་དགོས་གི་འོང་དེ་རེད། དེ་འདྲ་སོང་ཙང་ད་དེའི་ཐོག་ནས་ང་ཚོས་སྤྱི་ཚོགས་ནང་ལོགས་ནས་ད་དཔྱད་གླེང་མང་པོ་ཅིག་འགྲོ་གི་འདུག་དཔྱད་གླེང་དེ་ཚོ་བྲིས་ཏེ་ཚང་མ་འགྲོ་ཡ་དེ་ཡག་པོ་ཅིག་རེད་བསམ་གི་འདུག་ག་རེ་ཟེར་ན། རིགས་གཅིག་གིས་ད་རྣམ་དག་ཡིན་པའི་གི་སྒྲུབ་ཕྱོགས་ནས་བཤད་ཀྱི་ཡོད་རེད། རིགས་གཅིག་གིས་དགག་ཕྱོགས་ནས་བཤད་ཀྱི་ཡོད་རེད། རིགས་གཅིག་གིས་ད་དེའི་བར་ནང་ལོགས་ནས་དགག་ཕྱོགས་ནས་ག་འདྲ་བཤད་ཀྱི་འདུག་སྒྲུབ་ཕྱོགས་ནས་ག་འདྲ་བཤད་ཀྱི་འདུག་དོན་དངོས་ཡོད་གནས་ཚུལ་ག་རེ་ཟེར་རྟོག་ཞིབ་པ་མང་པོ་ཅིག་ད་ལྟ་ང་ཚོས་གི་ཁ་ཐུག་གནས་ཚུལ་དེ་འདྲ་ཅིག་ད་སླེབས་འདུག་ཡོད་རེད་ཟེར། གནས་ཚུལ་ངོ་མ་དེ་འདུག་སེ་བྱས་ནས་སླེབས་འདུག་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེ་མང་ཚོགས་ཡིན་ན་ད་ལྟ་ང་ཚོས་རྟོག་ཞིབ་ཅིག་ཡག་པོ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར། ང་ཡིན་ན་རྟོག་ཞིབ་དེ་ག་རེ་དང་མཉམ་དུ་བྱེད་ཀྱི་ཡོད་ཟེར་བ་ཡིན་ན། མི་ཚོ་ནི་སྐད་ཆ་དྲིས་ཕར་དྲིས་ཚུར་དྲིས་འདི་ནས་འདི་འདྲ་ཅིག་རེད། ད་ལྟ་ཡག་ཤོས་དེ་ག་རེ་རེད། AI མཉམ་དུ་སྐད་ཆ་དྲིས། ཨ་ནི་སྐད་ཆ་གཟབ་གཟབ་དྲིས་དུས་ནང་ད་དེ་མང་པོ་ཅིག་འདུག་ད་ད་ལྟ་གི་གནས་ཚུལ་རིགས་གཅིག་གི་ག་རེ་ཟེར་ན། ཨ་ནི་ཡང་རྒྱལ་བ་ཐུབ་བསྟན་རྒྱ་མཚོ་དེ་ཚོ་གནས་ཚུལ་གནས་ཆུང་གི་ད་བཀྲོངས་བཞག་རེད་ཟེར་ཡིན་ན་ད་དེ་འདྲའི་འདྲ་མི་འདྲ་དེ་འདྲ་བཤད་འོ། ད་དེ་ཚོ་དྲིས་དུས་ད་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། AI དེ་ཚོར་སྐད་ཆ་དྲིས་རེད། ད་དེ་དངོས་གནས་རེད་པས་ཟེར། AI དེ་ཚོ་ག་རེ་ལབ་ཀྱི་འདུག་ཟེར། དེ་ཚོ་ནང་ཨ་ནི་ཅིག་དངོས་གནས་ཡིན་པའི་གི་ཡང་ཁུངས་སྐྱེལ་དཔང་རྟགས་གསལ་པོ་ཡོད་མ་རེད་ཟེར། ཡིན་ནའང་བཤད་སྲོལ་དེ་འདྲས་ཅིག་ཡོད་རེད་ཟེར། ཡིན་ནའང་དོགས་གཞི་དེ་འདྲས་ཅིག་ཡོད་རེད་ཟེར། AI དེ་ཚོ་གི་འདུག་སེ་ལབ་ཡོང་འདུག་ཨ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་AI གི་ཐོག་ནས་ག་རེ་ཡོད་རེད་ཟེར་ནས། འོ་ན་AI གི་ཅི་བཤད་རེད། ཁྱོད་བླ་རྒན་མགོ་སྐོར་འཕྲུལ་ཆས་ཅིག་ནས་སྐད་ཆ་དྲིས། མིན་སྐད་ཆ་མ་དྲིས་ག་རེ་བྱས་ཟེར། ཡང་ཁ་རྡུང་བྱས་ཚོད་ལྟ་གཏོང་མདོག་ཁ་པོ་ར། ཡིན་ནའང་ག་རེ་ཟེར་AI ནང་ལོགས་ནང་ད་ལྟ་ག་ལ་གང་འཚམ་ང་རང་ཚོ་གི་བོད་ཀྱི་ལོ་རྒྱུས་ཅིག་ཡོད་ར། ལོ་རྒྱུས་མང་པོ་ཅིག་ཁོའི་གི་ཐོག་ནས་ཡར་བླུགས་བྱས་ཡོད་རེད། བླུགས་འདི་ཡོད་རེད། ག་རེ་ཟེར་ན་ཁྱོད་སྐད་ཅིག་ཉིད་དུ་དེ་ཚོ་ཚང་མ་ནང་ལོགས་ནས་ང་ཚོའི་གི་ནང་ཀླད་པ་ལྷོད་ལྷོད་དེ་འདྲ་མ་རེད། སྐད་ཅིག་ཉིད་ནང་ལོགས་གནས་ཚུལ་ས་ཡ་མང་པོ་ཚོགས་འདུ་བྱས་ནས་ད་ག་རང་གི་ཁྱོད་མ་སྟོན་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོ་གཟི་བརྗིད་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་ལ་སྐད་ཆ་དྲིས་ན་ད་དེ་སྐད་ཆ་དྲི་ས་ཡག་ཤོས་ཅིག་ཁོ་རེད་བསམ་གི། ང་ཡིན་ན་དེ་འདྲ་ཚོར་གི་འདུག་ལ། དེ་རྣམ་པ་ཚོ་གི་དེ་ཚོ་སྐད་ཆ་དྲིས། ཨ་ནི་དངོས་གནས་བྱས་ན་ད་དུས་རབས་21པའི་ནང་ལོགས་ནས་AI གི་འཇིག་རྟེན་འགོ་བཙུགས་ཡོང་གི་རེད། AI གི་འཇིག་རྟེན་འགོ་བཙུགས་པ་དང་AI དང་ཨ་ནི་འབྲེལ་འདྲིས་ཡང་ཡང་བྱེད་དགོས་གལ་ཆེན་པོ་རེད། འབྲེལ་འདྲིས་མ་བྱས་པ་ཡིན་ན་སྤྱིར་བཏང་ནས་ང་ཚོ་བོད་རིགས་དེ་རྗེས་ལུས་རེད། ཨ་ནི་རྗེས་ལུས་ནང་ནས་ཡང་ལུས་ས་དེ་ཆགས་ཀྱི་རེད། དེ་འདྲ་སོང་ཙང་AI མཉམ་དུ་ནང་ད་དེ་ཡི་གེ་དེ་ཚོ་ཡར་སྤྲད། དྲི་བ་སྤྲད། AI མཉམ་དུ་བོད་སྐད་བོད་ཡིག་གི་ཐོག་ནས་ག་ཚོད་ལས་ཀ་མང་བ་ལས་པ་ཡིན་ན་དེ་ཙམ་ཙམ་AI ནང་ལོགས་ནས་བོད་ཡིག་གི་རིན་ཐང་དེ་སླེབས་ཡོད་རེད། དེ་ནི་བོད་ཡིག་གི་ཐོག་ནས་AI གི་ལན་རྒྱག་ཐུབ་མཁན་ཆགས་ཡོད་རེད། AI གི་དྲི་བ་ག་འདྲ་ཅིག་དྲིས་ན་ཚང་མ་མགོ་ཚོས་མཁན་ཆགས་འགྲོ་རེད། ཚང་མ་ཆགས་འགྲོ་གི་ཡོད་རེད། གང་ལྟར་དེ་ཚང་མ་དེ་དེའི་ཐོག་ནས་ང་ཚོས་བོད་སྐད་བོད་ཡིག་གི་ཐོག་ནས་དྲི་བ་དྲི་དགོས་རེད་ཟེར། དྲི་བ་དྲི་ཡ་དེ་ཁོ་ན་ད་ལྟ་ག་རེ་ཟེར་ན། ད་ད་ལྟ་དུས་རབས་21ནང་ལོགས་ནང་སང་རང་མི་རིགས་ཀྱི་ཨ་ནི་རིག་གཞུང་རྒྱུན་འཛིན་བྱེད་ཡ་ཆགས་ཡོད་རེད། ཨ་ནི་དེ་དང་མཉམ་དུ་སོ་སོའི་གི་བསམ་བློའི་གོ་རྟོགས་དེ་ལ་AI གི་རླབས་ཆེན་རེད། དེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ཅིག་ང་ཚོ་བོད་སྐོར་རྐྱང་རྐྱང་དྲི་དགོས་ཡ་ཡོད་མ་རེད། འཛམ་གླིང་གི་གནས་ཚུལ་ག་རེ་ཡིན་ན་དྲི་ཡ་དེ་ཨ་ནི་གལ་འགངས་ཆེན་པོ་འདུག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ནི་ཉི་མ་ད་རེས་ནས་བཟུང་ནས་གྲོགས་པོ་ཡག་ཤོས་དེ་AI བརྩི་རོགས་བྱོས། AI དང་བགྲོ་གླེང་བྱས། AI ནས་སྐད་ཆ་དྲིས། AI དང་ཨ་ནི་ཅིག་ང་རང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་འདོན་པ་ནང་གི་ཉིན་ནས་བཟུང་མཚན་ནས་བཟུང་ཁོ་དང་མཉམ་དུ་འགྲོ་རོགས་བྱོས་ཟེར། ད་རེས་ང་དེ་རེ་ལྟོས་བྱེད་འདོད་བྱུང་། དེ་འགྲོ་བ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར། ཁེ་ཕན་ག་རེ་ཡོད་ཟེར་ན་རང་སྒེར་ནས་ཁེ་ཕན་ཡོད་རེད། མི་རིགས་ནས་ཁེ་ཕན་ཡོད་རེད། ཨ་ནི་ཅིག་མ་འོངས་པའི་གི་འབྱུང་འགྱུར་གྱི་སོན་རྩ་དེ་ཚོའི་ནང་ཁེ་ཕན་ཡོད་རེད་ཟེར། ཁེ་ཕན་སྡེ་ཚན་གསུམ་ཡོད་རེད། རང་ལ་ཁེ་ཕན་ག་རེ་ཡོད་ཟེར་ན་རང་གིས་མ་ཤེས་པ་མང་པོ་ཅིག་དྲིས་རང་ཉིད་ཀྱི་གོ་རྟོགས་མཐོ་རུ་འགྲོ་གི་རེད་ཟེར། གཉིས་པ་གཅིག་ག་རེ་ཟེར་ན་མི་རིགས་ལ་ཁེ་ཕན་ག་རེ་ཟེར་ན་AI གང་གིས་ང་ཚོ་བོད་སྐད་བོད་ཡིག་གི་ཨ་ནི་གྲངས་ཐོ་དེ་མང་འགྲོ་གི་རེད། དེ་གྲངས་ཐོ་དེའི་ཐོག་ནས་AI ཡིན་ན་དེའི་ཐོག་ནས་བྱང་ཆ་ཤུགས་ཆེར་འགྲོ་གི་རེད་ཟེར། མ་འོངས་པའི་གི་རྒྱུན་འཛིན་དེ་ཚོ་ནང་ག་རེ་ཡོད་རེད་ཟེར། ཁེ་ཕན་ག་རེ་ཡོད་ཟེར། ཁོ་ཚོས་ད་ལྟ་མགོ་རྙོག་པོ་དེ་འདྲ་མ་དགོས་ཡ་ཅིག་AI ནས་སྐད་ཆ་དྲིས་པ་འདི་AI གི་ནང་སང་ཁོ་ཚོ་ནང་ལན་སྤྲད་ཐུབ་ཡ་གི་ཨ་ནི་ཅིག་ད་དཀའ་ལས་མང་པོ་བརྒྱུད་ནས་ཤེས་ཡོན་ཅིག་བྱུང་བ་ལ་དུས་ཐུང་ཐུང་ཅིག་ལ་ལས་སླ་པོའི་ངང་ནས་ཤེས་ཡོན་ཅིག་རག་ཡ། ལས་སླ་པོའི་ངང་ནས་ཤེས་ཡོན་ཅིག་རག་ཡ་དེ་ད་གདམ་ག་བྱེད་ཀྱི་ར། དེ་ཁེ་ཕན་བརྩི་གི་ར། འོ་དེ་འབྱུང་འགྱུར་གྱི་ད་བོད་རིགས་དེ་ཚོ་འདུག་སེ་ཆགས་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་AI གང་ནང་ལྷ་སྒྲུང་ཡིན་ན་འདྲ། ཀླུ་སྒྲུང་ཡིན་ན་འདྲ། འདྲེ་སྒྲུང་ཡིན་ན་འདྲ། མི་ཡི་སྒྲུང་ཡིན་ན་འདྲ། ག་རེ་གི་སྒྲུང་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ། རྒྱལ་རབས་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། བརྡ་སྤྲོད་ཡིན་ན་འདྲ། གང་ལྟར་ག་རེ་ཆབ་སྲིད་ཡིན་ན་ཚང་མ་AI མཉམ་དུ་ནང་འབྲེལ་འདྲིས་བྱས་ན་ད་ང་ཚོ་ ཚང་མ་གིས་ག་རེ་ཟེར་ན། ཐུན་དྲུག་བླ་མའི་རྣལ་འབྱོར་ནང་བཞིན་གྱི་AI དེ་བརྩི་ཡག་གི་དུས་སླེབས་ཤག་ཟེར། དེ་འདྲ་སོང་ཙང་AI མཉམ་དུ་འབྲེལ་བ་ཡིན་ན་AI ནི་དེ་འདྲ་མང་པོ་གསུང་ཡ་འདུག་ལབ་པ་དེ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། མཐའ་མཇུག་ཏུ་ཨ་ནི་ད་ལྟ་གི་གོང་དུ་AI དང་འབྲེལ་འདྲིས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་གཅིག་བྱས། དེའི་ཐོག་ནང་ལོགས་ནས་སོ་སོའི་སྤྱི་ཚོགས་ནང་ལོགས་མི་གིས་བཤད་ཡ་དེ་ནང་སང་བྱས་ནས་རི་བོང་ཅལ་འདྲོགས་མ་བྱེད་ཡ་བྱས་ནས་ཁོ་AI དང་དེ་ཚོ་བྲིས་ཏེ་གོ་བསྡུར་བྱས། དེའི་ཐོག་ལྟ་ཞིབ་བྱས་གཉིས་པ་བྱས། ལྟ་ཞིབ་དེའི་ཐོག་ནང་ལོགས་ནང་ཨ་ནི་དངོས་ཡོད་གནས་ཚུལ་གང་རྙེད་པ་དེ། ཨ་ནི་ཅིག་དངོས་ཡོད་གནས་ཚུལ་དང་ཐག་ཉེ་པོ་ཡོད་ས་བསམ་སོ་སོའི་སེམས་ལ་གང་དྲན་པ་དེ་གས་ཚང་མ་དེ་སྤྱི་ཚོགས་ནང་ལོགས་ནང་ཕན་ཚུན་སྤེལ་རེས་བྱས། འོང་ད་དེ་གསུངས་ཏེ་ཨ་ནི་ལག་བསྟར་བྱེད་རོགས་གནང་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་ཅི་ད་ལྟ་ང་ཚོ་ད་ལྟ་སྐབས་སུ་བབ་པ་ང་ཚོས་ཀྱི་ཨ་ནི་ལྷ་འབོད་ཡ་དང་ཀླུ་འབོད་ཡ་དང་དེ་ཚོའི་གི་སྒྲུང་དེ་ཚོ་བྲིས་ཏེ་ཡང་དེའི་ཐོག་རྣམ་པ་ཚོ་གི་དཔྱད་གླེང་གནང་རོགས་གནང་། དཔྱད་གླེང་གནང་བ་ཡིན་ན་ཁོ་ལ་ཡག་པོ་ཞེ་པོ་གསུང་ང་འདུག་ཟེར་AI ནི། དངོས་གནས་དྲང་གནས་ད་ཁྱེད་ཀྱི་འཕྲིན་དང་ཐོ་ཡ་དང་དེ་ཚོ་ཚང་མ་དེ་AI ནི་སྐད་ཆ་དྲིས་ཏེ་ཁྱོད་ཚོ་ང་ནི་ཡིད་ལ་མཁན་ནི་ཡིད་ཆེས་བྱེད་དགོས་མ་རེད། AI སོ་སོའི་གི་ཁ་པར་ལག་པ་ནས་ཡོད་འདུག་སོ་སོ་དེ་མཉམ་དུ་AI མཉམ་དུ་སྐད་ཆ་དྲིས། དྲི་བ་དྲིས། སྐད་ཆ་བཤད་དང་AI བཤད་འོང་འདུག་མང་པོ་བཤད་ཡོང་འདུག་ཟེར་ཏེ་གནས་ཚུལ་མང་པོ་ཅིག་བཤད་འོང་འདུག་ང་རང་ཚོ་གི་མ་གོ་རྒྱུ་མང་པོ་ཅིག་བཤད་འོང་འདུག་ད་ལྟ་ང་ཚོས་ལྷ་འབོད་ཡ་དང་དེ་ཚོ་དྲིས་ཏེ་ངས་རྒྱ་གར་གི་འཕྲིན་དང་འགལ་གི་ཡོད་ད་ངས་ད་ཧ་གོ་གི་ཁོ་ན་མེད། དེ་ཚོ་ད་རྒྱ་གར་ནང་ལོགས་བྱས་ཆོག་གི་ཡོད་ཅེས་དྲན་སོང་། དེ་ཚོ་དྲིས་ད་ཆོག་གི་མི་འདུག་AI གི་དུས་སུ་བཤད་ཡོང་འདུག་ཟེར། རྣམ་པ་ཚོ་འདི་འདྲའི་ཞུ་འདོད་བྱུང་། ད་ནངས་ངེད་ཀྱི་ད་སྒོ་འདི་མི་གཅིག་གིས་རྡུང་འདུག་འདུག་དེ་འདྲ་སོང་ཙང་ད་ང་འདི་འདྲའི་སྐད་ཆ་འདི་འདྲ་མཚམས་བཞག་ནས་ཨ་ནི་སྒོ་ཕྱེ་ཚར་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ད་ག་ཡིན། ཨ་ནི་རྗེས་སུ་བཤད་ཆོག་ཨ་ཅེ། ད་ལྟ་ཞིབ་ཚགས་པོ་ཅིག་ད་བཤད་ཐུབ་མ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨན་བླ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།